ཨོ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་ལོ་ཐོ་ལྟ་སྟངས་ཀྱི་སློབ་ཁྲིད་དེ་ནས་མར་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་དེ་རིང་ད་ང་ཚོ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་དཀར་ཆག་ནང་ལ་དེ་འདྲའི་ལྟ་རེད་བ། ད་འདི་ནང་ནས་བོད་ཟླ་གསུམ་པ། བོད་ཟླ་བཞི་པ། བོད་ཟླ་ལྔ་པ། བོད་ཟླ་དྲུག་པ་ལབ་ཡ་ཅིག་འདུག་བ། ད་བོད་ཟླ་2པ་བར་དུ་ཡོད་རེད་བ། དེ་ནས་གང་ཚ་བསྡོམས་ཡོང་དུས་བོད་ཟླ་12བར་དུ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་དེ་རིང་བོད་ཟླ་གསུམ་པ། བཞི་པ། ལྔ་པ། དྲུག་པ་དེ་ཚོ་ད་ང་ཚོ་ཟླ་བ་རེ་རེ་གི་ཚེས་ཁོངས་ཡོད་རེད་བ། ཟླ་བ་རེ་རེ་གི་ཚེས་ཁོངས་དང་། དེ་ནས་ཟླ་བ་རེ་རེ་གི་གོང་ལ་ཟླ་ཤས་འདྲ་བོ་ཅིག་ཡོད་རེད་ད། ཟླ་ཤས་ལབ་ཡོང་དུས་དཔེར་ན་ད་ང་ཚོ་དེ་ནས་མར་ལྟ་དུས། ད་དཔེར་ན་འདི་བོད་ཟླ་གསུམ་པ་རེད་བ། བོད་ཟླ་གསུམ་པ་ཡིན་དུས་སྐབས་སུ་ད་འདི་གི་ཚེས་ཁོངས་འདི་འགོ་མ་བཙུགས་བར་དུ་འདི་ནང་ལ་ཡི་གེ་ཁ་ཤས་ཅིག་འདུག་བ། འདི་ནང་ལ་ཡི་གེ་འདུག་དེ་ནས་འདི་ནང་ལ་ཡི་གེ་འདུག་ཨང་ཀི་མང་པོ་ཅིག་འདུག་དེ་ནས་འདི་ལ་ཨང་ཀི་མང་པོ་ཅིག་འདུག་དེ་ནས་མར་ལ་ད་ཚེས་པ་དང་པོ། གཉིས་པ། གསུམ་པ། བཞི་པ་ལབ་ནས་ཚེས་ཁོངས་འགོ་བཙུགས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་རིང་ངས་འདི་རིང་མར་ཞུ་ཡ་དེ། ད་ལྟ་འདི་གི་ཟླ་ཤས་ཀྱི་སྐོར་དེ་དེ་རིང་མར་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ད་ཟླ་ཤས་ནང་ལོགས་ལ་ཁོ་ཚིག་ད་གོ་བ་མ་ལེན་པ་ལེན་མ་ཐུབ་པ་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ན་ཡང་འདི་ནང་ལ་ཚིག་ཁ་ཤས་ཁ་ཤས་ཅིག་ད་མིང་ཚིག་ལབ་དགོས་རེད་བ། ཚིག་ཁ་ཤས་ཁ་ཤས་ཅིག་ཡོད་རེད། དེ་ནས་ད་འདི་ནང་ལ་མེད་པ་ཡིན་ན་ཡང་ད་དཔེར་ན་འདི་ནང་ལ་འབྲུག་ལྕེ་ལབ་ཡ་འདྲ་བོ། དེ་ནས་འདི་ནང་ལ་དཔེར་ན་ཡེ་ལམ་ལབ་ཡ་འདྲ་བོ། ཡང་ང་ཚོས་ད་ནམ་རྒྱུན་ད་ང་ཚོ་ཚིག་ད་རྩིས་རང་གི་ཐ་སྙད་ལབ་དགོས་རེད་བ། དེ་འདྲ་ཁ་ཤས་ཡོད་རེད། དེ་ནས་ཡང་འདི་སོ་སོ་གོ་ཁག་པོ་འདྲ་བོ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་འདི་ནང་ནས་ཐ་སྙད་ཁ་ཤས་ཅིག་ད་ངས་དེ་རིང་མར་ཞུས་ཡོད་པ་རེད། ད་དཔེར་ན་ཁ་ཤས་ནང་ལ་དབང་ཕྱུག་ཞིང་ཕྱུགས་ཀྱི་རྩིས་ལབ་ཡ་འདྲ་བོ། དེ་ནས་ཡང་མཚམས་མཚམས་ལྡོག་གཉིས་ལབ་ཡ་འདྲ་བོ། ཡང་མཚམས་མཚམས་མཉམ་གཉིས་ལབ་ཡ་འདྲ་བོ། དེ་འདྲའི་ཚིག་མང་པོ་ཞིག་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ག་རེ་ཡིན་མིན་ངས་ཚིག་དང་པོ་དེ་དེ་ནས་མར་མིང་ཚིག་གི་དེ་ཚོ་གི་འགྲེལ་བཤད་ཅིག་བརྒྱབ་རེད་བ། དེ་ནས་མིང་ཚིག་ཚང་མ་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ད་འདི་འདྲ་བ་ཡིན་ན་བོད་ཟླ་གསུམ་པ་རེད་དོ། བོད་ཟླ་གསུམ་པ་བྱས། དེ་ནས་ད་དེ་ནས་མར་བོད་ཟླ་གསུམ་པ་གི་ཚེས་ཁོངས་རེད་བ། དེ་ནས་ད་དཔེར་ན་འདི་འདྲ་བོ་བོད་ཟླ་བཞི་པ་གི་ཚེས་ཁོངས་རེད་བ། འོ་དེ་འདྲ་ཡིན་དུས་སྐབས་སུ་ད་ཁོ་རང་བོད་ཟླ་ལྔ་པ། བོད་ཟླ་དྲུག་པ། བོད་ཟླ་བདུན་པ། བརྒྱད་པ། དགུ་པ་བྱས་ནས་ཨ་ནི་བོད་ཟླ་2པ་བར་དུ་གི་ཟླ་ཤས་ཡོད་རེད་བ། དེ་ནང་མང་ཆེ་གཅིག་པ་རེད། དེ་འདྲ་ཡིན་དུས་དང་པོ་འདི་ནང་ལ་ད་མིང་ཚིག་འདི་ཚོ་ཁ་ཤས་ཅིག་ངས་དེ་རིང་མར་འགྲེལ་བཤད་ཞུ་ཡ་ཡིན། འོ་ད་ང་ཚོ་ལོ་ཐོ་གི་ནང་ལོགས་ལ། དེ་ནས་ད་བོད་ཟླ་12ཀྱི་བོད་ཟླ་12ཐམ་པ་གི་ཟླ་ཤས་ཡོད་རེད་བ། ད་དེ་གི་ནང་ལོགས་ལ་མིང་ཚིག་མ་འདྲ་བ་མ་འདྲ་བ། ད་ང་ཚོའི་གོ་ཁག་པོ་ཡིན་པ་མང་པོ་ཅིག་ཡོད་རེད། དེ་འདི་ཡིན་དུས་འདི་ཚོ་ངས་རེ་རེ་བྱས་ནས་དེ་རིང་མར་ལ་འགྲེལ་བཤད་ཅིག་ཞུ་གི་ཡིན། འདི་ཡིན་དུས་ད་ང་ཚོ་ཟླ་ཤས་ནང་ལོགས་ལ་ཡིན་པ་ཡིན་ན་འདྲ། དེ་ནས་ལོ་ཐོ་མགོ་མཇུག་བར་གསུམ་ག་བ་ལ་ཡིན་པ་ཡིན་ན་འདྲ། ད་ཡར་ངོ་མར་ངོ་ལབ་ནས་དེ་འདྲའི་འདྲ་བོ་ཅིག་ཚིག་ཡོང་གི་ཡོད་ན། ད་འདི་ལ་གོ་བ་ག་རེ་ལེན་དགོས་རེད་ཅེ་ནས་ཞུས་ཏེ་ཡར་ངོ་ལབ་ཡོང་དུས། དེ་ནས་ད་སྐབས་སུ་བབ་པ་ད་ལྟ་ང་ཚོ་ལོ་ཐོ་དེ་སྐར་རྩིས་ཡང་སྐར་རྩིས་དང་འབྱུང་རྩིས། དེ་ནས་དབྱངས་འཆར། ད་དགོངས་པ་ཟུང་འབྲེལ་རེད་བ། འོ་དེ་ཡིན་དུས་ད་སྐབས་སུ་བབ་པ་ད་སྐར་རྩིས་ཀྱི་ངོས་ལ་གོ་བ་ལེན་དགོས་རེད་བ། ད་སྐར་རྩིས་སྐབས་སུ་ཡར་ངོ་བྱས་ནས་ང་ཚོ་གོ་བ་ལེན་ཡོང་དུས། དེ་ནས་ཚེས་པ་1ནས་ཚེས་པ་15བར་དུ་དེ་ནས་ཡར་ངོ་ཡིན་པའི་ངོས་ཟིན་ཡ་དང་། དེ་ནས་ད་ཚེས་པ་16ནས་དེ་ནས་ཚེས་པ་ད་གནམ་སྟོང་བར་དུ་ལབ་ན་འདྲ། ཚེས་པ་30བར་དུ་ལབ་ན་འདྲ། ད་དེ་གི་ཡུན་འདི་ལ་དེ་ནས་མར་ངོ་ལབ་ནས་ངོས་ཟིན་དགོས་རེད། དེ་འདྲ་ཡིན་དུས་ད་ཡར་ངོ་མར་ངོ་ཟེར་ཚིག་ག་དུས་ཅིག་སོ་སོའི་ལོ་ཐོ་ནང་ལ་སྦྱར་བ་ཡིན་ན། དེ་ནས་ཚེས་པ་གི་ད་འཕེལ་རིམ་དང་ཟླ་བ་གི་དཀར་ཕྱོགས་ནག་ཕྱོགས་འཕེལ་སྟངས་ཀྱི་འདི་ལ་གོ་བ་ལེན་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཡར་ངོ་མར་ངོ་བྱས་ནས་དེ་འདྲའི་ངོས་བཟུང་དགོས་རེད། དེ་ནས་ད་དེ་གི་རྗེས་ལ་ད་ཉིན་ཚེས་དང་མཚན་ཚེས་ལབ་ཡ་ཅིག་ཡོང་གི་རེད། ཡང་ཟླ་ཤས་ནང་ལོགས་ལ། ད་བོད་ཟླ་12ནང་ལོགས་ཚང་མ་ནང་ལ་ཉིན་ཚེས་མཚན་ཚེས་ཡོང་གི་རེད། ད་དེ་ཉིན་ཚེས་མཚན་ཚེས་ལབ་ཡ་དེ་དེང་སང་ང་ཚོ་ཕྱི་ལུགས་པ་གི་ངོས་འཛིན་སྟངས་ཀྱི་ད་AM དང་PM འདྲ་བོ་རྩ་བ་ནས་ངོས་ཟིན་དགོས་ཀྱི་མ་རེད། ད་ འདྲ་བོ་ཆགས་ཀྱི་ཡོད་མ་རེད། དེ་འགྲོ་སྟངས་རྦད་ཁ་ཁ་ཆགས་བསྡད་ཡོད་ར། ད་ང་ཚོ་དེ་ད་ལྟ་བོད་ཀྱི་སྐར་རྩིས་རིག་པ་གི་ནང་ལོགས་ལ་ཉིན་མཚན་མཚན་བྱེད་བྱས་ནས་ངོས་ཡོང་དུས། ད་ཉི་མ་དང་ཟླ་བ་གི་བྱ་བ་བྱེད་ཡུན་གཅིག་ལ་ཉིན་མཚན་མཚན་བྱེད་ངོས་བཟུང་དགོས་རེད། ད་ང་རང་ཚོ་གི་ད་ང་རང་ཚོ་ས་ཕྱོགས་ག་པར་གནས་ཀྱི་ཡོད་པ་ཡིན་ན་ཡང་། ད་འདི་གི་ངོས་ལ་ད་ལྟ་ཉི་མ་གི་བྱ་བ་བྱེད་པ་དང་ཟླ་བ་གི་བྱ་བ་བྱེད་པའི་ཡུན་འདི་གཉིས་ཡོད་རེད་བ། དེ་འདྲ་ཡིན་དུས་ཉིན་མཚན་མཚན་བྱེད། དེ་འདྲ་ཡིན་དུས་ཉིན་མཚན་ལབ་དུས་ཉི་མ་གི་བྱ་བ་བྱེད་པའི་ཡུན་དང་། མཚན་བྱེད་ལབ་དུས་ཟླ་བ་གི་བྱ་བ་བྱེད་པའི་ཡུན། དེ་འདྲ་ཡིན་དུས་ཉི་མ་དང་ཟླ་བ་ཟེར་ད་འདི་རེད་བ། དེ་འདྲ་ཞིག་ངོས་བྱུང་དུས། ད་ང་ཚོ་སྐར་རྩིས་རིག་པ་གི་ལུགས་ནང་ལོགས་ལ་ཉིན་མོའི་ཚད་དེ་ག་བ་ནས་བཟུང་བ་རེད་ཟེར་ན། ད་ཞོགས་པ་ནམ་ལངས་པ་ནས་བཟུང་ལབ་དུས། ནམ་ལངས་པ་བྱས་ནས་བཟུང་དུས་སོ་སོ་གི་ལག་རིས་མཐོང་བ་ནས་བཟུང་སྟེ་བྱས་ནས་ངོས་བཟུང་དགོས། སོ་སོ་གི་ད་ནམ་ལངས་འདུག་ལངས་མི་འདུག་ཕྱི་ལོགས་ལ་ཅིག་ལྟ་ཡོང་དུས་སོ་སོ་གི་ལག་པ་དེ་འདྲ་ལྟ་ར། ལག་པ་ལྟ་ཡོང་དུས་ལག་པ་གི་ནང་ལོགས་ལ་རི་མོ་དེ་ཚོ་སོ་སོ་གི་མིག་གིས་མཐོང་ཐུབ་ཀྱི་འདུག་མཐོང་མི་འདུག་གལ་སྲིད་ད་མིག་ད་ནད་མེད་བདེ་ཐང་ཅིག་གི་ངོས་ནས་ཞུ་དགོས་ར། ད་ལག་གི་རི་མོ་དེ་མཐོང་གི་ཡོད་པ་ཡིན་ན་ནམ་ལངས་ཟིན་པ་ཅིག་ལ་ངོས་ཟིན་དགོས་རེད། དེ་ནས་ད་ཞོགས་པ་ནམ་ལངས་པ་ནས་བཟུང་སྟེ། ད་ནམ་ལངས་པ་ཡིན་ན་ལག་རིས་མཐོང་བ་དང་། དེ་ནས་ཉི་མའི་གི་འོད་ཀྱིས་ཟིན་གྱི་ཡོད་པ་དེ་སོ་སོ་ཧ་གོ་དགོས་རེད། འོ་དེ་འདྲ་ཡིན་དུས་ད་ཞོགས་པ་སོ་སོ་ད་ནམ་ལངས་པ་ནས་བཟུང་སྟེ་ར། དེ་ནས་ད་ཉི་མ་གི་ད་བྱ་བ་བྱེད་ཡ་རྫོགས་མཚམས་བར་དུ་ལབ་ན་རེད། ད་ཉི་མ་ནུབ་ནུབ་ཀྱི་བར་དུ་ལ་ཉིན་མོ་བྱས་ནས་ངོས་བཟུང་ཡ་དང་། ད་ཉི་མ་ནུབ་བྱས་ནས་དེ་ནས་སང་ཉིན་གྱི་ཐོ་རངས་མ་ཟིན་བར་དུ་དེ་ལ་ཨ་ནི་མཚན་བྱེད་བྱས་ནས་ངོས་བཟུང་དགོས་རེད། འོ་དེ་འདྲ་ཡིན་དུས་ཉིན་མཚན་དང་མཚན་བྱེད་ལབ་ཡ་དེ་དེ་འདྲ་ངོས་བཟུང་དགོས་རེད། དེ་ནས་ལོ་ཐོ་ནང་ལོགས་ལ་ད་ཚང་མ་ཅིག་མ་འདྲ་བ་མ་འདྲ་བ་ཡོད་རེད་བ། མཚམས་མཚམས་ཉིན་རིང་བ་དང་མཚན་ཐུང་བ་ཆགས་བསྡད་ཡོད་རེད། མཚམས་མཚམས་མཚན་ཐུང་བ་དང་ཉིན་རིང་བ་ཆགས་བསྡད་ཡོད་རེད། ད་དེའི་ཁྱད་པར་ག་རེ་བྱས་རེད་ཟེར་ན། ཉི་མ་གི་ལྷོ་བྱང་བགྲོད་པ་གི་གཞི་གཙོ་བོ་བཞག་ནས། ད་ད་ལྟ་འཛམ་གླིང་འདི་ནང་ལ་ད་ང་རང་ཚོ་འོད་ཆ་འདི་ཉི་མ་དང་དེ་ཐག་རིང་དུ་འགྲོ་བ་དང་ཐག་ཉེ་རུ་འགྲོ་བའི་དབང་གིས་དེ་གི་བར་སྐབས་ཀྱི་དེ་ནི་ཉིན་མཚན་རིང་ཐུང་གི་ཁྱད་པར་ཆགས་འགྲོ་གི་རེད་བ། འོ་དེ་ད་དེ་སོ་སོ་ངོས་བཟུང་དགོས་རེད། ད་དེ་ཉིན་མཚན་མཚན་བྱེད་དང་དེ་ཚོ་གི་འགྲོ་སྟངས་ད་ཡང་དེ་ལོགས་སུ་ང་ཚོ་རྗེས་ལ་སློབ་ཚན་ཅིག་བཟོ་ཆོག་པ་བྱེད་ར། དེ་འདྲ་ཡིན་དུས་ཉིན་མཚན་དང་མཚན་བྱེད་ལབ་ཡ་དེ་འདྲ་སེ་གོ་དགོས་ར། དེ་ནས་འདི་ནང་ལ་ཡང་དབུགས་ཐོབ་དང་ཁྱིམ་སླེབས་ལབ་ཡ་ཅིག་ཚིག་ཡོང་གི་རེད། ཟླ་ཤས་ནང་ལོགས་ལ་རེད་བ། འདི་ག་རེ་ངོས་བཟུང་དགོས་རེད་ཟེར་ན། ང་ཚོ་དབུགས་ཐོབ་བྱས་ནས་ངོས་བཟུང་དུས། དེ་ནས་ཟླ་བ་འདི་ག་དུས་ནས་འགོ་བཙུགས་ཤག་ཟེར། ད་བོད་ཟླ་དང་པོ་དེ་ཆུ་ཚོད་ཆུ་སྲང་ག་དུས་ནས་འགོ་བཙུགས་ཤག་བོད་ཟླ་གཉིས་པ་དེ་ཆུ་ཚོད་ཆུ་སྲང་ག་དུས་ནས་འགོ་བཙུགས་ཤག་འདི་གི་མཚམས་འཛིན་ས་ཅིག་ཡོད་རེད་བ། འགོ་འཛིན་པའི་ཟླ་བ་ངོ་རེ་འགོ་འཛིན་པའི་དུས་ཟེར་དེ་འདྲ་ཅིག་ལ་ངོས་ཟིན་དགོས་དང་། དེ་ག་ནང་བཞིན་ང་ཚོ་རྒྱ་ནག་གསར་རྩིས་ནང་ལོགས་ལ་བསྟན་བཞག་རྒྱུ་གི་ད་ནམ་ཟླ་གི་དུས་གཟེར་ལ་སོགས་པ་གི་ད་ངོས་འཛིན་ཡ་ཅིག་ཡོད་རེད་བ། འོ་དུས་གཟེར་གྱི་ཚད་འཛིན་ས་ཅིག་འོ་དེ་ཚོ་ལ་ང་ཚོ་དབུགས་ཐོབ་ལབ་ནས་ངོས་འཛིན་དགོས་རེད། དེ་ནས་དེ་ནང་ནས་ཁྱིམ་སླེབས་ལབ་དུས་ག་རེ་ངོས་འཛིན་དགོས་རེད་ཞུས་པ་ཡིན་ན། དེ་ནས་ད་ཉི་མ། ད་ང་ཚོ་ཁྱིམ་12་ཐམ་པ་ཡོད་ར། ཁྱིམ་ལབ་དུས་ཁྱིམ་12་དེ་ལ་ངོས་བཟུང་དགོས་རེད། སླེབས་ལབ་དུས་ག་དུས་སུ་སླེབས་རེད། ཉི་མ། ཉི་མ་དེ་ཁྱིམ་12་ལ་ག་དུས་ག་དུས་སླེབས་འདུག་སླེབས་མི་འདུག་ད་འདི་གི་ཆུ་ཚོད་ཆུ་སྲང་དབུགས་ཏག་ཏག་ཅིག་ད་དུས་ཚོད་ངོས་འཛིན་ཡ་ཅིག་གི་ཆེད་དུ་ད་ལོ་ཐོ་ནང་ལོགས་ལ་ཁྱིམ་སླེབས་ཀྱི་འདི་བཀོད་དགོས་རེད་བ། འོ་དེ་ངོས་བཟུང་དགོས་རེད། དེ་འདྲའི་བྱས་ནས་ད་ངོས་བཟུང་བ་ར། དེ་ནས་དེ་ག་ནང་བཞིན་ད་ལྟ་རང་རྐང་དང་ལྡོག་གཉིས་བྱས་ནས་ཡང་ང་ཚོ་ད་ལྟ་ཁོང་ཚོ་ཟླ་ཤས་ནང་ལ་བཀོད་ཡོད་རེད། དེ་ནས་ང་ཚོ་རང་རྐང་བྱས་ནས་ངོས་བཟུང་དུས་སྐབས་སུ་ད་སྤྱིར་བཏང་སྒང་སྒང་སྒང་ཟེར་ན་དཀྱིལ་ལ་ངོས་བཟུང་དགོས་རེད་བ། རང་རྐང་ཟེར་ན་སོ་སོའི་དཀྱིལ། དེ་འདྲའི་དུས་ཟླ་བ་ག་རེ་ཡིན་པ་སོ་སོ་གི་དཀྱིལ་མ། ཟླ་བ་གི་དཀྱིལ་ག་རེ་རེད་འདུག་འདི་ལ་རང་རྐང་ཟེར་ནས་ངོས་བཟུང་དགོས་རེད། དེ་ནས་དེ་ག་ནང་བཞིན་ང་ཚོ་ལྡོག་གཉིས་ལབ་ཡོང་དུས་ད་ལྡོག་ཟེར་ན་ད་ག་ལ་མགོ་ལྡོག་པ་འདྲ་བོ་རེད་བ། དེ་ནས་འདི་འདྲ་གཉིས་དེ་ག་རེ་ལྡོག་དགོས་རེད། དེ་ནས་ད་ཉི་མ་དེ་ལྷོ་ངོས་སུ་འགྲོ་ཡ་དང་ད་བྱང་ངོས་སུ་འགྲོ་ཡ། དེ་ནས་འདི་གི་ཚུལ་གཉིས་ཅིག་ཡོད་རེད་བ། ང་ཚོ་ལྷོ་ངོས་དང་བྱང་ངོས་སུ་འགྲོ་བའི་དབང་གིས་དེ་ནས་ནམ་ཟླ་ནམ་དུས་བཞི་གི་དུས་ཚོད་འགྱུར་བ་དང་ང་ཚོ་ཉི་མ་རིང་བ་དང་མཚན་ཐུང་བ་དང་འདི་གི་དུས་ཚོད་ཅིག་ཡོད་རེད་བ། ད་ལྷོ་བྱང་མཐར་ཐུག་ལ་དེ་ལྷོ་མཐར་ཐུག་དང་བྱང་མཐར་ཐུག་ལ་སླེབས་ཚར་བའི་རྗེས་ལ་ཡང་ཁོ་ཕར་འགྲོ་འགྲོ་དགོས་རེད་བ། དཔེར་ན་ང་ཚོ་མོ་ཊ་འདྲ་བོ་ཅིག་བཏང་གི་ཡོད་པ་ཡིན་ན། དེ་ད་ང་ཚོ་དཔེར་ན་སོ་སོ་ད་སོ་སོ་ཁང་པ་ནས་རྒྱལ་ས་འདྲ་བོ་ཅིག་ལ་འགྲོ་གི་ཡོད་ན། ད་ཞོགས་པ་དེ་ནས་མར་འགྲོ། དེ་ནས་རྒྱལ་ས་ལ་ཉོ་ཆ་བརྒྱབ་ཡར་ལོག་ཡོང་དགོས་རེད་བ། འོ་དེ་ལ་ལྡོག་གཉིས་ལབ་ནས་ལྡོག་ལབ་ནས་ཚུར་ལ་ཡོང་དགོས་པ་ད། ལྷོ་གི་ལྡོག་པ་གཅིག་དང་ལྷོ་ལ་སླེབས་ཚར་བའི་རྗེས་ལ་བྱང་དུ་ལྡོག་པ་དང་བྱང་ལ་སླེབས་ཚར་བའི་རྗེས་ལ་ཕར་ལྷོ་ལ་ལྡོག་འགྲོ་དགོས་རེད་བ། འོ་དེ་དེ་འདྲ་ཡིན་དུས་ལྡོག་པ་གཉིས་ཀྱི་དེ་འདི་ལྡོག་གཉིས་ཟེར་ནས་ད་ཉི་མ་གི་ལྷོ་བྱང་གི་བགྲོད་པ་ཡར་མར་འགྲོ་ཡ་དེ་ལ་ལྡོག་པ་ཟེར་ནས་ངོས་འཛིན་དགོས་རེད། རེད་བ། ད་མཚམས་མཚམས་ང་ཚོ་དགུན་ཉི་ལྡོག་ཟེར་གྱི་ཡོད་རེད། དབྱར་ཉི་ལྡོག་ཟེར་གྱི་ཡོད་རེད། དེ་ནས་བྱང་ཕྱོགས་སུ་འགྲོ། ད་དཔེར་ན་ཉི་མ་དགུན་ལ་ལྡོག་དུས་སྐབས་སུ་བྱང་ཕྱོགས་སུ་འགྲོ་ཡ་དང་བྱང་གི་མཐར་ཐུག་ལ་སླེབས་སོང་དུས་སུ་སྐབས་སུ་དེ་ནས་དབྱར་གྱི་ཉི་མ་ལ་ཕར་ལྡོག་འགྲོ་དགོས་རེད་བ། འོ་དེ་འདྲ་དང་ད་དེ་གི་དུས་ཚོད་དེ་ག་རེད། དེ་ནས་ད་བོད་ཟླ་11དང་ང་ཚོ་བོད་ཟླ་11དང་དེ་ནས་བོད་ཟླ་ལྔ་པ་གི་དུས་སུ་ཉི་མ་དེ་ཡར་མར་ལྡོག་འགྲོ་དགོས་རེད་བ། འོ་དེ་འདྲ་ཆགས་འདུག་ད་དེ་ག་དུས་ག་དུས་ལྡོག་གི་ཡོད་མེད་དེ་ཟླ་ཤེལ་གྱི་ནང་ལོགས་ལ་བྲིས་བཞག་ཡོད་རེད་བ། འོ་དེ་ད་གང་ཅི་བོད་ཟླ་11པ་གི་ཟླ་ཤེལ་དང་དེ་ནས་བོད་ཟླ་ལྔ་པ་གི་ཟླ་ཤེལ་ནང་ལ་བལྟ་བ་ཡིན་ན། ད་དབྱར་ཉི་ལྡོག་དང་དགུན་ཉི་ལྡོག་གི་དུས་ཚོད་དེ་དབྱར་ཉི་ལྡོག་དེ་ད་ང་ཚོ་བོད་ཟླ་ལྔ་པ་ནང་འཁེལ་གྱི་རེད་བ། དེ་ནས་དགུན་ཉི་ལྡོག་དེ་བོད་ཟླ་11ནང་ལ་འཁེལ་གྱི་རེད་བ། དེ་གི་དུས་ཚོད་དང་དུས་མཚམས་ག་དུས་ཡིན་མིན་ཏག་ཏག་དེ་ཁོ་ཕ་གི་ནང་ལ་སླེབས་ཀྱི་རེད། དེ་ནས་ད་ཡང་འདི་ནང་ལ་ལྟ་ར་ལྷ་དགུ་ལྷ་ལྔ་ཟེར། ད་འདི་ནང་ལ་འབྲུག་ཆེན་ལབ་ནས་ཡང་དེ་འདྲའི་ཚིག་འདི་གསུང་གི་རེད། སྤྱིར་བཏང་ལྷ་དགུ་ལྷ་ལྔ་ལབ་དུས་སྐབས་སུ་ས་བདག་ཅིག་ལ་ངོ་ཟླ་འཁོར་གྱི་ས་བདག་ཟླ་བ་རེ་རེ་ལ་ད་ད་ལྟ་ཟླ་འཁོར་ས་བདག་ད་ལྟ་ལྷ་ལྔ་དང་ལྷ་དགུ། ས་བདག་ཁོ་རང་ཚོ་མ་འདྲ་བ་མ་འདྲ་བ་ཡོད་རེད་བ། ས་བདག་གྲངས་ལྔ་ཚོགས་སྐྱོར་གཅིག་དང་དགུ་ཚོགས་སྐྱོར་ཚོགས་པ་ལྔ་གཉིས་ཡོད་འདྲ་བོ་རེད། ད་དེ་ག་དུས་ག་དུས་ཕར་རྒྱུག་གི་ཡོད་མེད་དང་ད་དེ་ཟླ་ཤེལ་ནང་ལ་བཀོད་ཡོང་དུས་དེ་རེད། ད་ལྷ་དགུ་ལྷ་ལྔ་ལབ་དུས་སྐབས་སུ་ས་བདག་གི་འཁོར་ཚོགས་ཅིག་ཡིན་པ་ངོས་ཟིན་དགོས་རེད། དེ་ནས་འདི་ནང་ལ་ད་འབྲུག་ཆེན་ལབ་ནས་ཡང་ཚིག་ལེན་དགོས་རེད། ད་ང་ཚོ་ཁ་ཐུག་བྱས་ནས་གོ་བ་ལེན་དུས་འབྲུག་གི་རྒྱལ་པོ་གི་ད་འབྲུག་རྒྱལ་ཁབ་ཀྱི་ད་རྒྱལ་པོ་འདྲ་བོ་ཅིག་ལ་ངོས་འཛིན་དགོས་ར། ཡིན་ན་ཡང་དེ་འདྲ་མ་རེད། འབྲུག་ཆེན་ལབ་དུས་ང་ཚོ་བོད་ཀྱི་ཐ་སྙད་ནང་དུ་ལ་དེ་ནས་ཟླ་བ་རེ་རེ་ལ་འཁོར་མཁན་གྱི་ས་བདག་ཅིག་ལ་ངོས་འཛིན་དགོས་རེད། དེ་ནས་འདི་ནང་ནས་མཉམ་གཉིས་ལབ་ནས་ཡོད་ར། ད་དཔྱིད་ཉིན་མཚམས་དང་སྟོན་ཉིན་མཚམས་ལབ་དུས། དེ་ནས་ད་ཟླ་བ་ངས་གོང་དུ་ཞུས་པ་ནང་བཞིན་རེད། ལྡོག་གཉིས་སྐབས་སུ་ཟེར་ཉི་མ་ལྷོ་བྱང་གི་བགྲོད་པ་སོ་སོ་གི་དབུས་བྱེད་དུ་དབུས་སུ་མཉམ་པ་གཉིས་བྱུང་འདུག་ཟེར་ན། ད་ཉིན་མཚན་དང་མཚན་དཀྱིལ། ཉིན་མཚན་དང་མཚན་ཚེ་ཁོ་རང་དུས་ཚོད་གཅིག་པ་གཅིག་ལ་ཡོང་གི་ཡོད་རེད། ད་ཉིན་མོ་གི་དུས་ཚོད་ཡང་ཉིན་མོ་གི་དུས་ཚོད་ཆུ་ཚོད་ད་དཔེར་ན་12འདྲ་བོ་ཡོད་པ་ན་མཚན་མོ་གི་དུས་ཚོད་ཡང་ཆུ་ཚོད་12ཡོད་པ། ཏག་ཏག་ད་དེ་རིང་གི་ཉི་མ་དེ། དེ་རིང་གི་ཉི་མ་དེ་དཔེར་ན་ད་ཞོགས་ཀའི་ཆུ་ཚོད་5པ་ནས་ཤར་ཏེ་དགོང་དག་ཆུ་ཚོད་4པ་བར་དུ་བསྡད་ཀྱི་ཡོད་པ་ཡིན་ན། དེ་ནས་ཡང་དེ་ལོ་གཅིག་ལ་ད་མཉམ་པ་མཉམ་པ་དེ་འདྲའི་འདྲ་བོ་འདྲ་བོ་གཉིས་ཐམ་པ་ཡོང་གི་ཡོད་རེད་ལབ་རེད། ད་དེ་ཁོ་མཉམ་པ་གཉིས་དེ་ག་རེ། དཔྱིད་ཀ་དཔྱིད་ཀྱི་དུས་ཚོད་ལ་དེ་ནས་ཉིན་མཚན་མཉམ་པའི་དུས་ཚོད་དང་སྟོན་ཀ་གི་དུས་ཚོད་ལ་ཉིན་མཚན་མཉམ་པའི་དུས་ཚོད་ཅིག་ཡོང་གི་རེད། ད་དེ་ཁོ་ཉི་མ་ལྷོ་བྱང་གི་བགྲོད་པ་དེ་ནས་སོ་སོ་གི་ད་དཀྱིལ་མ་དེ་ལ་འབྱུང་གི་རེད་བ། གཅིག་ཕར་འགྲོ་ད་ང་ཚོ་གཅིག་ཕར་འགྲོ་དུས་སྐབས་སུ་མཉམ་པ་གཅིག་དང་ཚུར་ཡོང་དུས་སྐབས་སུ་མཉམ་པ་གཅིག་འབྱུང་གི་རེད་བ། འོ་དེ་འདྲའི་སྒོ་ནས་མཉམ་པ་གཉིས་འབྱུང་གི་རེད། དེ་འདྲ་ཡིན་དུས་འདི་ང་ཚོ་ལྷོ་བྱང་གི་བགྲོད་པའི་དབང་གིས་དེ་ནས་འདི་ཡོང་གི་རེད། ད་གཅིག་བོད་ཟླ་གཉིས་པ་དང་བོད་ཟླ་བརྒྱད་པའི་གི་ནང་དུ་ལ་དེ་ནས་མཉམ་པ་གཉིས་ཡོང་གི་རེད། ད་འདི་ངོས་བཟུང་བ་རེད། ད་འདི་ཉི་མ་གི་བྱ་བ་བྱེད་ལས་གཅིག་ལ་ངོས་བཟུང་བ་རེད། དེ་ནས་རང་ཟླ་ཕྱི་ཟླ་ལབ་དུས་སྐབས་སུ་ག་རེ་བྱེད་དགོས་རེད་ད། རང་ཟླ་ལབ་དུས་སྐབས་སུ་ད་ལྟ་ང་ཚོ་བོད་ཟླ་གསུམ་པ་འདྲ་བོ་ཅིག་ཡིན་ན། དེ་ནས་བོད་ཟླ་གསུམ་པ་ལ་རང་ཟླ་ངོས་བཟུང་བ་རེད། ཡང་དཔེར་ན་ཁྱེད་རང་ད་ལྟ་དེ་བོད་ཟླ་བདུན་པ་གི་ཚེས་པ་2ཡིན་པ་ཡིན་ན། དེ་ནས་རང་ཟླ་དེ་བོད་ཟླ་བདུན་པ་རེད། ད་ལྟ་སྐབས་སུ་བབ་པ་གི་ཟླ་བ་ག་རེ་ཡིན་པ་དེ་ལ་རང་ཟླ་ངོས་བཟུང་དགོས་རེད། ཡང་མཚམས་མཚམས་དེ་ལ་ཕྱི་ཟླ་ལབ་ནས་ཡང་ཡོང་གི་རེད། ཕྱི་ཟླ་ལབ་ཡ་དེ་ཁོ་རང་ད་བོད་ཟླ་བརྒྱད་པ་དེ་ཕྱི་མ་ཆགས་ཀྱི་རེད་བ། ད་ལྟ་བོད་ཟླ་གསུམ་པ་ཡིན་ན་བོད་ཟླ་བཞི་པ་དེ་ཕྱི་ཟླ་ཆགས་འགྲོ་གི་རེད། འོ་དེ་འདྲ་ངོས་བཟུང་དགོས་རེད། འོ་ཕྱི་ཟླ་ལབ་ནས་འདི་ལ་ད་འོ་རང་ཟླ་དང་ཕྱི་ཟླ་ལབ་དུས་དེ་འདྲ་སོ་རེད། ད་ཕྱི་མ་ལབ་ན་ཕྱི་མ་གི་ཟླ་བ། རང་ཟླ་བ་ལབ་ན་ད་ལྟ་སྐབས་སུ་བབ་པའི་ཟླ་བ། ད་ང་ཚོ་ནམ་རྒྱུན་འདི་འདྲའི་ཁ་ཐུག་རང་ཟླ་ལབ་པའི་སྐབས་སུ་ག་རེ་ཡིན་ན་རང་གི་ཟླ་བ་འདྲ་བོ་ཅིག་ཁོ་ཚིག་དེ་གོ་ཁག་པོ་རེད་དོ། འོ་རྩིས་ཀྱི་ཐ་སྙད་ལ་ཡང་དེ་འདྲའི་གོ་སྟངས་ཁག་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ལ་ལྡོག་ལབ་དུས་སྐབས་སུ་འོ་ད་དེ་ཁོ་སོ་སོ་ས་གནས་ལ་ཡོད་པ་དེ་ལ་ད་སོ་སོ་ས་བདག་རིགས་དེ་སོ་སོ་གི་ད་འགྲོ་ཚར་བའི་རྗེས་ལ་དེ་ནས་ཕར་ནས་ཚུར་ལ་ཡོང་དགོས་པ། ད་སོ་སོ་གི་ས་ཆ་གཅིག་ལ་འགྲོ་ཚར་བའི་རྗེས་ན་ཡང་བསྐྱར་སོ་སོ་རང་གི་ས་ཆ་ལ་སླེབས་པའི་དུས་ཚོད་ཅིག་ལ་ལྡོག་ལབ་ནས་འགོ་བཙུགས་དགོས་ར། ད་དེ་ཡང་ད་གིན་ང་ཚོ་ལྡོག་གཉིས་ལབ་ར། དབྱར་ཉི་ལྡོག་དང་དགུན་ཉི་ལྡོག་ཡོད་ར་བ། འདི་གི་དང་ལྡོག་ལྡོག་ཟེར་ན་ད་ སོ་སོ་གི་ས་ཆ་གཅིག་ནས་གཅིག་ལ་འགྲོ་ནས་ཚུར་སླེབས་པ། ཡང་སོ་སོ་རང་ནས་རང་ལ་སླེབས་ཡོད་པ་ཅིག་ལ་ལྡོག་ལབ་ནས་ངོས་བཟུང་དགོས་རེད་བ། ད་སྔར་གནས་སུ་ཞུགས་པའི་དོན་ཟེར་ནས་དེ་འདྲ་ཡོད་རེད། དེ་ནས་ཡང་དེ་ང་ཚོ་ཟླ་ཤས་ནང་ལོགས་ལ་ཟླ་བ་ཆེ་ཆུང་ལབ་ནས་ཡང་མཚམས་མཚམས་དེ་འདྲ་ཞིག་ཡོང་གི་ཡོད་རེད། ཟླ་བ་ཆེ་ཆུང་དེ་ལབ་དུས། ད་ཟླ་བ་ཆེ་བ་དང་དེ་ནས་ཟླ་བ་ཆུང་བ་ལབ་ནས་ངོས་བཟུང་དུས། ད་དཔེར་ན། ཟླ་བ་ཆེ་བ་ལབ་དུས་ག་རེ་ལ་ངོས་བཟུང་བ་རེད། ང་ཚོ་ཟླ་བ་12ནང་ནས་དེ་ནས་ཚེས་ཆད་ལྷག་གང་ཡང་མེད་པའི་ཟླ་བ་ཟེར་ར། འདི་ལ་ད་ཟླ་བ་ཆེ་བ་དང་། དེ་ཡང་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཡང་འདི་ཚེས་ཆད་སྐྱོན་དང་འདྲ་བོ་ཆགས་ཀྱི་ར། ཚེས་ཆད་སྐྱོན་མང་པོ་ཆགས་ཀྱི་རེད། གང་ཅི་ད་ཟླ་བ་རེ་རེ་ལ་ཞག་30ལོངས་ཡོད་པ་ཡིན་ན་ཟླ་བ་ཆེ་བ་ལ་ངོས་བཟུང་དགོས་རེད། ད་ཟླ་བ་གཅིག་གི་ནང་ལ་ཞག་29མ་གཏོགས་མེད་པ་ཡིན་ན་ཟླ་བ་ཆུང་བ་ཡིན་པ་ངོས་བཟུང་དགོས་རེད། འོ་དེ་འདྲ་ཡིན་དུས་ཟླ་བ་ཆེ་ཆུང་ལབ་ནས་དེ་འདྲ་ངོས་བཟུང་། ད་དེ་ནང་ནས་བཀྲ་ཤིས་ཟླ་བ་ལབ་ནས་ག་རེ་ཟེར་ན། ད་བཀྲ་ཤིས་ཟླ་བ་ཡང་ངོས་བཟུང་དགོས་རེད། ད་བཀྲ་ཤིས་ཟླ་བ་དེ་ག་རེ་ཟེར་ན་ཚེས་ཆད་ལྷག་དེ་ཚོ་གང་ཡང་མེད་པ། དེ་ནས་ཁ་ཐུག་ད་ཁོ་ཆད་པ་ཡང་མེད་པ་ལྷག་པ་ཡང་མ་ཡིན་པ་འདི་གི་ཟླ་བ་གཅིག་ལ་ང་ཚོ་བཀྲ་ཤིས་ཟླ་བ་ཟེར་ནས། ད་ཁོ་རྟེན་འབྲེལ་གྱི་དབང་དུ་བཏགས་བཞག་རྒྱུ་རེད་བ། ཚེས་ཆད་ལྷག་གང་ཡང་མེད་པ། ལྷག་པ་དང་ཆད་པ་གང་ཡང་མེད་དུས་སྐབས་སུ་བཀྲ་ཤིས་ཀྱི་ཟླ་བ་ཟེར་ངོས་བཟུང་། ད་དེ་ནས་ད་དེ་གལ་ཆེན་པོ་ཅིག་ཆགས་འདུག་རེད། ང་ཚོ་ཟླ་དག་དང་ཟླ་དག་ལབ་དུས་ག་རེ་ཟེར། ད་ང་ཚོ་ཟླ་བ་དག་པ་ལབ་རེད་བ། ད་དེ་ནང་ལ། ད་སྐབས་སུ་བབ་པ་ཉི་མ་དེ་དེ་ནས་ཁྱིམ་གང་དུ་ཕོག་གི་ཡོད་རེད་བ། ད་དེ་གི་སྐབས་སུ་ཚེས་དང་གཟའ་ལ་ཟླ་བ་གི་བདག་པོ་དེ་ཆགས་འགྲོ་གི་རེད། ད་དཔེར་ན་ཟླ་བ་དག་པོ་སྐབས་སུ། འོ་དེ་འདྲ་ཡིན་དུས་ད་དེ་གི་རྗེས་ལ་ཟླ་དག་ལབ་ནས་ཅིག་འདུག་བ། ཟླ་དག་དེ་ད་ག་རེ་ངོས་བཟུང་དགོས་རེད་ཟེར་ན། དེ་ནས་ཟླ་བའི་བདག་པོ་ལབ་ན་ད་ཁོ་ཉི་མ་དེ་ད་ཕར་འཕོ་མཚམས་ཅིག་ཡོད་རེད་བ། ད་ཉི་མ་དེ་ད་ཁོ་ཁྱིམ་རེ་རེ་བྱས་ན་ད་ལུག་གླང་སྤྲེལ་ཀ་ཁྲ་སེང་གེ་བུ་མོ་སྲང་སྟེགས་ཤོད་ལབ་ནས་ཁྱིམ་12ལ་ཕར་འཕོ་འགྲོ་གི་རེད་བ། ཕར་འཕོ་ཡོང་དུས་ཉི་མ་ཁྱིམ་ག་དུས་འཕོ་གི་འདུག་འདི་གི་ད་གཟའ་ཚེས་གྲངས་ཅིག་ཡོད་རེད་བ། ད་དེ་ཁྱིམ་འཕོ་དུས་སྐབས་སུ་ཁོ་རང་གི་ལོངས་སྤྱོད་ལ་སོགས་པ་ལ་ལྟ་ནས་ཁོ་རང་ཚེས་པ་ངེས་གཏན་ཡོད་མ་རེད་བ། དེ་འདྲ་ཡིན་དུས་ཚེས་པ་ག་བ་ལ་དེ་ནས་གཟའ་ག་རེ་ལ་ཁོ་འཕོ་འགྲོ་གི་འདུག་ར། ཁྱིམ་དེ་འཕོ་འགྲོ་གི་འདུག་གོ་ར། ད་དེ་འདི་གི་གཟའ་དེ་ག་རེ་ཆགས་རེད་ཟེར་ན་ཟླ་བའི་བདག་པོ་ཆགས་འགྲོ་གི་རེད་ཟེར། དེ་འདྲ་ཡིན་དུས་ཟླ་དག་ལབ་དུས་སྐབས་སུ་ཟླ་བའི་གི་བདག་པོ་ལབ་ནས་ངོས་བཟུང་གི་རེད། དེ་ནས་འདི་ལ་ཟླ་ནག་ལབ་ནས་ལབ་ཡོང་དུས་ད་དེ་གཙོ་བོ་འབྱུང་རྩིས་ཀྱི་དབང་དུ་ངོས་བཟུང་གི་རེད། ཟླ་ནག་ལབ་དུས་སྐབས་སུ་ང་ཚོ་འབྱུང་རྩིས་རིག་པ་ལས་ད་བསྟན་བཞག་རྒྱུ་གི་ཟླ་བ་ངན་པ་གཅིག་ལ་ཆགས་འདུག་ད་ང་ཚོ་ལོ་ཟླ་12འདི་ལོ་ཟླ་12འདི་ད་ལྟ་ང་ཚོ་ལོ་ལ་འཁོར་བ་དང་ཟླ་བ་ལ་འཁོར་བ་དང་ཞག་ལ་འཁོར་བ་དང་ད་དུས་ཚོད་ལ་འཁོར་བ་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལོ་གནམ་ལོ་བྱི་བ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ད་བྱི་བ་གི་ཟླ་བ་ག་བ་ལ་འཁེལ་གྱི་འདུག་ར། དཔེར་ན་ད་གནམ་ལོ་ལུག་འདྲ་བོ་ཅིག་འཁེལ་བ་ཡིན་ན། དེ་ནས་ད་གནམ་ལོ་ལུག་ནས་ཡར་བརྩིས་པའི་ད་བཞི་ག་བ་ལ་འཁེལ་བ། ད་དཔེར་ན་གནམ་ལོ་ལུག་ནས་ཡར་བཞི་ལ་བརྩི་དུས་སྐབས་སུ་དེ་ནས་འབྲུག་འཁེལ་གྱི་རེད་བ། འབྲུག་འཁེལ་དུས་འབྲུག་གི་ཟླ་བ་དེ་ཟླ་ནག་ཆགས་འདུག་རེད། ཡང་ད་ཡང་གནམ་ལོ་ལུག་ནས་བརྩིས་པའི་མར་བཞི་བགྲངས་དུས་ག་རེ་ཟེར་ན་ཁྱི་གི་ཟླ་བ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་སྐབས་སུ་ཟླ་ནག་འཁེལ་འགྲོ་གི་རེད། གནམ་ལོ་ག་རེ་ཡིན་པ། དེ་ནས་འདི་གི་ཟླ་བ་ག་རེ་ཡིན་པ། དེ་ནས་ཡར་བཞི་བརྩིས་པ་དང་མར་བཞི་བརྩིས་པ་དེ་ལ་དེ་ནས་ཟླ་ནག་ལབ་ནས་འཁེལ་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཟླ་ནག་དེར་འཁེལ་བ་རེད། ད་ཟླ་ཤས་ནང་ལོགས་ལ་མར་བཀོད་ཡོད་རེད། བཀོད་ཡོང་གི་རེད། ཟླ་ནག་རེད་འདུག་རེད་མི་འདུག་ཟེར་ནས་ཟླ་ནག་བྱས་ནས་མར་བཀོད་ཡོང་གི་རེད། འོ་དེ་ངོས་ཟིན་ཡ། འོ་དེ་འདྲ་བྱས། དེ་ནས་འདི་ནང་ལ་ཡང་དུ་བ་དང་ཟ་འབྲུ་ལབ་ནས་ཡོད་རེད། ད་དུ་བ་ལབ་དུས་ག་ཚོད་གང་ཟེར་ན། དེ་ནས་ད་ང་ཚོ་ཁ་ཐུག་ངོས་བཟུང་དུས་རྩ་བ་འདྲ་བོ་ཅིག་ལ་ངོས་བཟུང་དགོས་ར། དེ་འདྲ་ཡིན་དུས་ད་དུ་བ་དུས་ཀྱི་ལོངས་སྤྱོད་དེ་ཚད་འཇལ་ཡ། དུས་ཀྱི་ལོངས་སྤྱོད་དེ་ད་ག་འདྲ་ག་རེ་ག་འདྲ་སེ་བྱ་དགོས་ཀྱི་ཡོད་མེད། ད་དེ་ཊེག་ནིག་ལབ་འདྲ་བོ་ལབ་རེད་བ། ཕོར་མུ་ལ་འདྲ་བོ་ལབ་རེད་བ། འོ་དེ་འདྲ་ཅིག་ལ་དུ་བ་ལབ་ནས་ངོས་བཟུང་དགོས་རེད། དེ་ནས་ཟ་འབྲུ་ལབ་དུས་ག་རེ་ངོས་བཟུང་རེད་དེ། དེ་ནས་ད་ལྟ་གཟའ་དང་ཟླ་བ་གི་ད་ལོངས་སྤྱོད་ད་མཉམ་དུ་སྒྲིལ་རེད་བ། ད་དེའི་རྗེས་ལ་ཧ་གོ་རེད། ང་ཚོ་ད་ལྟ་ནང་ལོགས། ལོགས་རི་མོ་ལ་བཀྲལ་དུས་སྐབས་སུ་དེ་ལས་སླ་བ་ཧ་གོ་གི་རེད་བ། ད་གཟའ་དང་ཟླ་བ་གི་ལོངས་སྤྱོད་དེ་གཅིག་ཏུ་དྲིལ་ནས་ཨ་ནི་ཁོ་རང་ཨང་ཀི་གཅིག་སླེབས་ཀྱི་རེད། ད་ཟླ་བ་སྔ་མ་གི་གནམ་སྟོང་གི་དུས་ཚོད་ཅིག་ཡོད་རེད་བ། ད་ག་དུས་རྫོགས་རེད། ད་འདི་གི་དུས་ཚོད་ཀྱི་ད་གཟའ་དང་ཚེས་གྲངས་དང་ད་འདི་ཚོ་རྫོགས་མཚམས་ཀྱི་ཆུ་ཚོད་ཀྱི་རྒྱུན་གཅིག་ལ་གོ་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་འདི་ལོ་གཟའ་འབྲུ་དང་ཉི་འབྲུ་ལབ་དུས་སྐབས་སུ། འདི་ནི་ང་ཚོ་ལོ་ཐོ་གི་ནང་ལོགས་ལ་སྔ་དུས་ད་བཟོ་ཡ་གི་འབྲུ་བ་ཆགས་འགྲོ་གི་རེད་བ། རྩ་བ་ཆགས་འགྲོ་གི་རེད་བ། འོ་དེ་ལ་ཅི་རེད་ངོས་བཟུང་བ་རེད། འོ་དེ་ཅི། ད་དེ་ནང་ལ་ཡང་ཟླ་རྟགས་ལབ་ནས་ཅིག་གོ་ར། ཟླ་རྟགས་དང་རིགས་ཆ། ད་ཟླ་རྟགས་ལབ་དུས་ག་རེ། ད་རྩིས་འགོ་སྤོས་ཚར་བའི་རྗེས་ནས་ད་ད་ལྟ་བར་དུ་ང་ཚོ་ལོ་ཐོ་ག་དུས་རེད། 2019་གི་སྤོ་གི་འདུག 2020་གི་ལོ་ཐོ་བཟོ་གི་ཡོད། 2018་བཟོ་གི་ཡོད། 2025་བཟོ་གི་ཡོད། ད་འདི་གི་སྤར་ལོ་བར་དུ་ལ་ད་ལོ་ག་ཚོད་འགྲོ་འདུག་འདི་སུ་ཨ་འོ་ར། ད་ད་ལོ་རྩིས་ད་ལྟ་ང་ཚོ་ད་ལྟ་འདྲ་བོ་ཡིན་པ་ཡིན་ན་རྩིས་འགོ་རབ་བྱུང་17་པ་རྩིས་ཐོ་1987་ལ་སྤོས་རེད་བ། དེ་ནས་སྤོས་ཡོང་དུས་ཀྱི་1987་ནས་ད་ལྟ་བར་དུ། དེ་ནས་ལོ་ག་ཚོད་ཕྱིན་ཤག་ཟླ་བ་ག་ཚོད་ཕྱིན་ཤག་ད་ད་ལྟ་བར་དུ་ད་ལོ་ག་ཚོད་ཕྱིན་ཤག་འདི་ཡོང་གི་མ་རེད། དེ་ན་ཡིན་ན་ད་ཟླ་བ་ག་ཚོད་འགྲོ་འདུག་ཁོ་ཟླ་བ་གི་གོང་ལ་ཚེས་ཟླ་གི་གྲངས། ད་ཟླ་བ་ལ་ཡང་ཚེས་ཟླ་ད་ལྟ་ཁྱིམ་ཟླ་ལབ་ནས་ཡོད་རེད་བ། འོ་དེ་འདྲ་ཡིན་དུས། ད་ཚེས་ཀྱི་ཟླ་བ་གྲངས་ཀ་ག་ཚོད་འགྲོ་འདུག་ཟེར་ན་འདི་ཁོ་རང་ལོ་ཐོ་ནང་ལོགས་ལ་བསྟན་ཡོང་གི་རེད། ཨང་ཀི་ལབ་ནས། འོ་དེ་ད་ལྟ་ལབ་ཡ་དང་། ད་དེ་རིལ་ཆ་ལབ་དུས་སྐབས་སུ་རིལ་པོ་དང་ཆ་ཤས་ལབ་ཡོང་དུས། རིལ་པོ་དང་ཆ་ཤས་ལབ་དུས་དེ་ནི་ཟླ་བ་གི་ཚེས་རེ་རེ་ལ་ཁོ་རང་ལོངས་སུ་སྤྱོད་པའི་རྐང་པ་གི་ཧྲིལ་པོ་གི་གྲངས་ག་ཚོད་ཡོད་པ་དང་། དེ་ནི་འོག་མ་དེ་ཆ་ཤས་ག་ཚོད་ཡིན་པ་འདི་བསྟན་གྱི་ཡོད་རེད་བ། བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ཚེས་ཞག་རེ་རེ་ལ་དེ་ནི་ཟླ་བ་གི་རྐང་པ་གི་རིལ་པོ་གཅིག་དང་། དེ་ནི་ད་ཆ་ཤས་དེ་3700་ཡོད་རེད་བ། ད་འདི་ཚོ་གི་ཆ་རེ་རེ་བསྟན་བྱ་རྒྱུ་ཞིག་ཆགས་ཀྱི་རེད། ད་དེའི་རྗེས་ལ་ང་ཚོ་རི་མོ་ལྟ་ཡོང་དུས་དེ་ནང་ལ་ཡོང་གི་རེད། འོ་དེ་རྗེས་ད་དེ་ནས་མར་ལ་ག་རེ་འདུག་ཟེར་བ་ན། དེ་ནས་དལ་རྟགས་དང་མྱུར་རྟགས་ལབ་དུས་སྐབས་སུ། དེ་ནས་དལ་རྟགས་ལབ་དུས་སྐབས་དེ་གཟའ་སོ་སོ་དེ་ནས་སོ་སོ་རང་གི་སྐྱེས་སྐར་ནས་བརྩམས་རེད་བ། དེ་ནས་སོ་སོ་ད་འཛམ་གླིང་ད་ལྟ་འཛམ་གླིང་ལ་རང་འགྲོས་ཀྱི་སྐར་མ་དང་ཁྱིམ་ལ་ལོངས་སུ་སྤྱོད་ཀྱི་རེད་བ། འདི་གི་སྟེང་ལ་དེ་ནས་རྐང་ལོངས་ལོངས་སུ་སྤྱོད་པའི་སྣོན་འཕྲི་བྱེད་རྒྱུ་དེ་ལ་ང་ཚོ་དལ་རྟགས། དལ་རྟགས་དང་མྱུར་རྟགས་ལབ་ཡོང་དུས། ད་དེ་ཚོ་ཚང་མ་གཟའ་ལྔ་གི་ད་ཁོ་རང་སྐྱེས་སྐར་ནས་བརྩམས་པའི་རང་འགྲོས་ཀྱི་དེ་ལོངས་སྤྱོད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་ང་ཚོ་རྗེས་ལ་ཁོ་ལྟ་ཆོག་པ་བྱེད་རེད་བ། དེ་ནས་ད་ང་ཚོ་ཚིག་ཁོ་རང་ལ་ལབ་ཡ་ཁག་པོ་འདུག་བ། ཁོ་རང་ཨང་ཀི་ཅིག་བསྟན་ཡོད་ན་དེ་ནས་ཧ་གོ་གི་རེད། དེ་མྱུར་རྟགས་བྱེད་དུས་སྐབས་སུ་དེ་ནས་ཡང་གཅིག་པ་རེད་ད། དལ་རྟགས་དང་མྱུར་རྟགས་ལབ་དུས་སྐབས་དེ་དེ་ནས་གཟའ་རང་རང་གི་ད་ལྟ་མྱུར་རྐང་གི་སྣོན་འཕྲི་བྱས་བཞག་རྒྱུ་རེད་བ། དེ་ནས་ད་དེ་ཡང་དལ་རྟགས་ལ་བརྟེན་ནས་ཁོ་མྱུར་རྟགས་ཚུར་ལ་བཟོ་ཡོང་གི་རེད་བ། རང་རང་གི་སྐྱེས་སྐར་ནས་བརྩམས་ནས་དེ་ནས་ཉི་མའི་སྟེང་དུ་འཛོམས། དེ་ནས་ལོངས་སུ་སྤྱོད་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་ད་དལ་རྟགས་དང་མྱུར་རྟགས་ལ་ཨང་ཀི་ཆགས་ཀྱི་ཡོད་རེད། ལོག་ཞག་དང་སྐོང་ཞག་ལབ་ནས་ཞུས་ད། ད་ལོག་ཞག་ལབ་དུས་ང་ཚོ་དབྱར་ཉི་ལྡོག་གི་མཚམས་ལ། དེ་ནས་ད་ཞག་མ་21་ཁོ་ཆར་པ་བབས་ཡ་གི་ཆར་པ་ཅིག་བབས་ཀྱི་ཡོད་ས་རེད། དེ་ནས་འདི་ལ་ད་ལོག་ཞག་21་ལབ་ནས་ངོས་ཟིན་དགོས་ས་རེད་བ། སྔོན་མ་བོད་ཀོང་རོང་གི་ས་ཆ་དང་། ཡང་དབུས་གཙང་གི་ཁོངས་ཐེ་བ་ལ་ཡང་ཐན་ཤུགས་ཆེ་བའི་ཞག་21་ཟེར་ན་དེ་འདྲ་བྱས་ནས་ཡང་ངོས་ཟིན་དགོས་ཡོད་ས་རེད། དེ་འདྲ་ཡིན་དུས་ད་དེ་ཁོ་དབྱར་ཉི་ལྡོག་གི་མཚམས་ཀྱི་ཆར་འབབ་ཀྱི་དུས་ཡུན་ཅིག་ལ་ངོས་ཟིན་དགོས་ད། དེ་ནས་སྐོང་ཞག་ལབ་དུས་ད་དེ་དུས་ཚོད་ཅིག་གི་ལ་ངོས་ཟིན་ཡ་དང་། དེ་ནས་ད་སྟོན་ཁ་འདི་གི་དུས་ཚོད་རྫོགས་པ་ཅིག་ལ་ངོས་ཟིན་ཡ་དང་། དེ་ནས་འདི་གི་དུས་ཚོད་དེ་ད་སྐོང་ཞག་སྐོང་ཞག་ལབ་དུས། དེ་ནས་སྟོན་ཁ་གི་དུས་ཚོད་མཇུག་བསྡུ་བ་གི་དུས་ཚོད་ཅིག་ལ་ངོས་ཟིན་གྱི་འདུག་དེ་ནས་ད་དེ་ནས་མར་ཤ་ཐན་འཁོར་ལབ་དུས་སྐབས་སུ། དེ་ནས་ད་དེ་སྤྱིར་བཏང་ད་དུས་ཚོད་ཀྱི་དབང་དུ་ངོས་ཟིན་ན་ཡང་འགྲིག་གི་ཡོད་རེད། དེ་ནས་ད་སྟོན་ཁ་གི་མཇུག་བར་དུ་ལ་ད་རི་དང་ཀླུང་ཚང་མ་ལ་ད་འདི་ལ་ད་ཁོ་ཤ་བ་གི་རྐང་རྗེས་བཏང་གི་ཡོད་རེད་བ། འོ་ད་དེ་རིང་འདི་སྐབས་སུ་དེ་ནས་ཁྱི་གི་འདི་ཚོ་ཤ་ད་ལྟ་ཁྱི་འདི་ཚོ་དེ་ནས་ཕར་འཁོར་སྡོད་ཀྱི་རེད་བ། ད་ཤ་བ་རྐང་རྗེས་དེ་ཤ་བ་གི་རྐང་རྗེས་ཡོད་ཙང་། དེ་འདི་ལ་ཤ་བ་མང་པོ་ཡོད་ས་རེད་ཟེར། ཁྱི་དེ་ཚོ་འཁོར་ནས། དེ་ནས་ཁོ་ལོངས་སུ་སྤྱོད་ཡ་གི་དུས་ཚོད་ཅིག་ལ། དེ་ནས་ཤ་ཐན་འཁོར་ཟེར་ན་ད་དེ་ཚོ་ངོས་འཛིན་དགོས་ཟེར། དེ་འདྲ་ཡིན་དུས་ད་འདི་གི་ད་དཔྱིད་དུས་ཀྱི་དུས་ཚོད་བཟང་པོ་ཡོད་མེད་དང་། ཡང་ཆར་པ་བཟང་མིན། འདི་ཚོ་གི་དུས་ཚོད་ལ་བརྟག་ཡ་ཡང་བརྟག་ཐབས་ཅིག་ཁོ་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ད་དེ་འདི་ཤ་ཐན་འཁོར་ལབ་དུས་ད་ཟླ་ཤས་དེ་ཚོ་ནང་ལོགས་ལ་ཅིག་གཟིགས་པ་ཡིན་ན། དེ་ནས་འདི་ནང་ལ་དེ་འདྲའི་ཚིག་རྐང་འདྲ་བོ་བཀོད་བཞག་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཟླ་ཤས་ནང་ལོགས་ལ་ད་ཚིག་དེ་འདྲའི་དེ་འདྲའི་ཅིག་མ་ད་སོ་སོ་གི་གོ་ཁག་པོ་འདྲ་བོ་དེ་འདྲའི་ཅིག་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཡང་རྣམ་པ་ལྷན་རྒྱས་ཚོ་ད་ལྟ་ཟླ་ཤས་ནང་ལོགས་ལ་གཟིགས་ནས་ར། དེ་ནས་སོ་སོ་གི་ད་མ་ཤེས་པ་ཚིག་ཧ་མ་གོ་བ་འདྲ་བོ་ཡོད་ན། དེ་ནས་ང་ལ་མར་མཆན་རྒྱབ་བཞག་ན་འགྲིག་གི་ཡོད་རེད། འོ་ལགས་སོ། ད་དེ་རིང་ངའི་སློབ་ཚན་འདི་དེ་ག་རང་ཞུ་གི་ཡིན། ལགས་སོ།